སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཨ་ནི་ངའི་མིང་ལ་བསོད་ནམས་བཟང་མོ་ཡིན། ཨ་ནི་ད་ལྟའི་ཆ་ནས་ང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལྷན་ཁང་ཤེས་རིག་ལས་ཁུངས་ཀྱི་ཨ་ནི་ང་ཚོ་ཁྱབ་ཁོངས་འོག་ལ་ཚན་པ་བདུན་ཆགས་བསྡད་ཡོད་རེད། ཚན་པ་གཅིག་དེ་ད་ལྟ་སློབ་ཡོན་དང་སློབ་འཇུག་ཚན་པ་ཆགས་བསྡད་ཡོད། ཨ་ནི་ད་ལྟའི་ཆ་ནས་ཨ་ནི་ང་རང་སློབ་ཡོན་དང་སློབ་འཇུག་ཚན་པའི་གི་འགན་འཛིན་གྱི་ཨ་ནི་འགན་འདི་འཁྱེར་བསྡད་ཡོད་ཞུ་ཡས་ཡིན། ཨ་ནི་དེ་རིང་ངས་མར་ད་རྣམ་པ་ཚོ་ལ་ཞུ་ཡས་ལ་ད་ལྟ་ང་ཚོ་སློབ་ཡོན་ཚན་པ་ནང་ལ་ཨ་ནི་ཤེས་རིག་ལས་ཁུངས་ཀྱི་སྣེ་ཁྲིད་པའི་འོག་ནས་ཨ་ནི་སློབ་ཡོན་ག་འདྲས་ག་འདྲས་ཅིག་ཡོད་མེད་ཅིག་རྣམ་པ་ཚོ་ལ་ངས་བིག་ཅིག་ཞུ་ན་བསམ་སོང་། ཨ་ནི་ད་ལྟ་སློབ་ཡོན་འདི་ཆ་བཞག་པ་ན་ཤེས་རིག་ལས་ཁུངས་ཀྱིས་ང་ཚོ་དབྱེ་བ་འདྲ་བོ་ཟེར་མ་སོང་ན་གཉིས་ལ་ཕྱེ་བསྡད་ཡོད། དང་པོ་འདི་ང་ཚོ་རྒྱ་གར་ནང་གི་ཨ་ནི་སློབ་ཡོན་འདི་ལོ་ལྟར་ག་རེ་ག་རེ་ཡོད་མེད་འདི་ཅིག་ཞུ་བ་ཡིན་ན། ཨ་ནི་ལོ་ལྟར་ང་ཚོའི་ཤེས་རིག་ལས་ཁུངས་ཀྱི་མཐོ་སློབ་སློབ་ཡོན་ལ་ནི་ང་ཚོ་ད་ལོ་གཅིག་ནང་སྤྱི་ཟླ་3་པ་4་པ་ལ་ང་ཚོ་དེ་གསལ་བསྒྲགས་དེ་བཏང་གི་ཡོད་རེད། ཨ་ནི་ད་ལྟའི་ཆ་ནས་ང་ཚོ་གསལ་བསྒྲགས་དེ་བཏང་གྲུབ་རེད། ཨ་ནི་ད་ལྟ་དུས་བཀག་མ་སོང་ན་སྤྱི་ཟླ་7་པའི་ཚེས་15། ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་ཆ་བཞག་ན་སྤྱི་ཟླ་7་པའི་ཚེས་15་ཆགས་བསྡད་ཡོད། ཨ་ནི་དེ་ནས་ང་ཚོ་གཙུག་ལག་རབ་འབྱམས་པ་དང་ཨ་ནི་ད་ལྟ་PhD་དང་ཆེད་ལས་སློབ་ཡོན་ཆེད་དུ་ཨ་ནི་སྤྱི་ཟླ་8་པའི་31་ལ་ནི་ང་ཚོས་དུས་བཀག་དེ་ཕུལ་བསྡད་ཡོད། ད་ལོ་ང་ཚོའི་གི་ས་མིག་འདི་གཏན་འབེབས་འདི་ས་མིག་526་ཡོད་ཞུ་ཡས་ཡིན། འདི་ནང་ལོགས་ནས་ཉེ་བའི་གཙུག་ལག་རབ་འབྱམས་པ་ཆེད་དུ་ས་མིག་འདི་180་དང་། དེ་ནས་གཙུག་ལག་རབ་འབྱམས་པ་ཆེད་དུ་ཨ་ནི་180་དང་ཉེ་བའི་གཙུག་ལག་རབ་འབྱམས་པ་ཆེད་དུ་278་ཅིག་ཡོད། འདི་ནང་ལ་དབྱེ་བ་ཆ་བཞག་པ་ཡིན་ན་ང་ཚོའི་གི་དམིགས་སུ་བཀར་ནས་ད་ལྟ་ས་རཱ་ཆེད་དུ་ཨ་ནི་རིག་གནས་རབ་འབྱམས་པའི་སློབ་ཡོན་བླང་འདོད་ཡོད་ན་ཨ་ནི་ས་མིག་20་ཅིག་ང་ཚོ་དམིགས་བསལ་སློབ་ཡོན་ཅིག་ཆགས་བསྡད་ཡོད། འདི་ནས་ང་ཚོ་བལ་ཡུལ་ཁོངས་སུ་བོད་རིགས་ཡོད་པའི་ཕྲུ་གུ་ཆེད་དུ་ཨ་ནི་གངས་ཅན་བདེ་རྩའི་བརྒྱུད་ནས་ཨ་ནི་ཤེས་རིག་ལས་ཁུངས་ཀྱིས་སློབ་ཡོན་15་ཅིག་གནང་བསྡད་ཡོད་རེད། འདི་ནས་ང་ཚོ་ད་འདི་གི་ང་ཚོ་ཆ་རྐྱེན་ད་གཙོ་བོ་འདི་དང་པོ་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་ཅིག་ངེས་པར་དུ་དགོས་ཡོད་རེད་བ། ཨ་ནི་ཡང་སློབ་ཕྲུག་དང་ད་ནི་ཡང་ང་ཚོ་ད་ལྟ་རྒྱ་གར་སྐྱབས་བཅོལ་ལག་དེབ་འདི་ངེས་པར་དུ་དགོས་ཡོད་རེད་ཞུ་ཡས་ཡིན། ད་ཡིན་པ་ཡིན་ནའི་ད་ལྟ་ཀ་རྡོར་སྒང་གསུམ་དང་བལ་ཡུལ་ཁུལ་ནས་སློབ་ཕྲུག་ཡོད་པ་ཡིན་ན་ཁོ་རང་ཚོ་ད་ཕ་གིའི་ས་གནས་གནས་བབ་ཀྱི་དཀའ་ངལ་གྱིས་ད་ལྟ་རྒྱ་གར་གྱི་སྐྱབས་བཅོལ་ལག་ཁྱེར་མེད་དུས་ཨ་ནི་ང་ཚོ་ས་གནས་འགོ་འཛིན་བརྒྱུད་ནས་ཨ་ནི་བོད་པ་དངོས་བདེན་ཡིན་པའི་གི་ཨ་ནི་ངོས་སྦྱོར་ཅིག་ཡོད་པ་ཡིན་ན་ང་ཚོ་དེ་ངོས་བཞེས་གནང་གི་ཡོད་རེད་ཞུ་ཡས་ཡིན། ཨ་ནི་ད་ལྟ་ས་མིག་འདི་ང་ཚོ་ལོ་ལྟར་ད་སློབ་ཚན་ད་ཕྱིས་སུ་ད་སློབ་ཚན་འདྲ་མ་འདྲ་ཐོན་གྱི་ཡོད་དུས་སློབ་ཚན་གཞི་བཟུང་དང་ཨ་ནི་སྤྱི་ཚོགས་ཀྱི་གནས་བབ་ལ་ཨ་ནི་ག་འདྲས་ཤིག་དགོས་ཡོད་མེད། ང་རང་ཚོ་སྤྱི་ཚོགས་ལ་ག་འདྲས་ཤིག་རན་གྱི་ཡོད་མེད། ག་འདྲས་ཤིག་རན་པོ་ཡོད་མེད་བྱས་ནས་ང་ཚོ་ས་མིག་འདི་གཏན་འབེབས་ཞུ་གི་ཡོད་རེད། འདི་ནས་ང་ཚོའི་གི་ས་མིག་རེ་རེ་ལ་ཨ་ནི་སློབ་ཚན་རེ་རེ་ལ་ས་མིག་ག་ཚོད་ཡོད་པ་དང་ཨ་ནི་འཛིན་གྲྭ་12་ཐོན་པ་དང་ཨ་ནི་ཁྱེད་རང་ཚོ་གི་བརྒྱ་ཆ་འདི་ག་ཚོད་ཡོད་མེད་འདི་འདི་ནང་ལ་ཨ་ནི་གསལ་བསྒྲགས་འདི་ནང་ལ་གསལ་པོ་བྱས་ནས་འཁོད་ཡོད་རེད་ཞུ་ཡས་ཡིན། གཉིས་པ་འདི་ད་ལྟ་ང་ཚོས་རྒྱ་གར་ནང་གི་སློབ་ཡོན་གཅིག་འདི་Sikyong Professional Scholarship Program ཆགས་བསྡད་ཡོད། འདི་ད་ལྟ་གཙུག་ལག་རབ་འབྱམས་པ་ཆེད་དུ་ཆེད་ལས་པའི་ད་འདི་སློབ་སྦྱོང་གནང་མཁན་ཆེད་དུ་ཨ་ནི་ད་ལྟའི་ཆ་ནས་ས་མིག་ལྔ་ཅིག་ང་ཚོ་གསལ་བསྒྲགས་ཕུལ་ཚར་རེད། འདི་ཡིན་པ་ཡིན་ན་ད་ལྟ་ད་ང་ཚོའི་ནམ་རྒྱུན་གྱི་ད་ལྟ་ཤེས་རིག་གི་སློབ་ཡོན་དང་མ་འདྲ་བ་ག་རེ་ཡོད་ལབ་ན། ད་ལྟ་ཆེད་ལས་ཀྱི་སློབ་ཡོན་ཅིག་ཡིན་དུས་ད་ང་ཚོའི་ཕར་སློབ་ཡོན་ཕུལ་ཡས་དེ་འབུམ་གཉིས་དང་ཕྱེད་ཀ་བྱས་ནས་ད་དངུལ་འབོར་ཡིན་ན་མང་ང་ཅིག་ཆགས་བསྡད་ཡོད་རེད། འདི་ལ་ཡང་མ་འདྲ་ཅིག་ག་རེ་ཡོད་ན། ད་ལྟ་ཤེས་རིག་གི་མཐོ་སློབ་ཀྱི་སློབ་ཡོན་འདི་ཡིན་ན་ང་ཚོའི་གི་ད་འདེམས་སྒྲུག་ཚོགས་ཆུང་ནས་ད་འདེམས་སྒྲུག་གནང་དུས་ང་ཚོའི་གི་ཆ་རྐྱེན་གཉིས་ཅིག་ཡོད་རེད། གཅིག་ང་ཚོའི་དགོས་མཁོ་གཞི་བཟུང་ད་ཕ་མ་ཉམ་ཐག་དང་དེ་འདྲ་ཡིན་པ་ཡིན་ན་ཁོ་རང་ཚོ་གདམ་གྱི་ཡོད་རེད། གཉིས་པ་འདི་ང་ཚོའི་བརྒྱ་ཆ་རྩེ་བཏོག་merit base རང་རེད། ཨ་ནི་ང་ཚོ་བརྒྱ་ཆ་རྩེ་བཏོག་གཞི་བཟུང་འཛིན་གྲྭ་12་ལ་བརྒྱ་ཆ་ག་ཚོད་ཡོད་པ་འདི་ད་རྩེ་བཏོག་བྱས་ནས་ཨ་ནི་ས་མིག་ལ་དཔག་པའི་ང་རང་ཚོ་ད་འདི་སློབ་ཡོན་འདི་ཕུལ་དགོས། ད་གལ་སྲིད་ང་ཚོ་DOE Annual Scholarship ཆ་བཞག་པ་ཡིན་ན། ད་ལྟ་SPSP ད་ལྟ་ངས་ད་གཉིས་པ་དེ་Sikyong Professional Scholarship Program འདི་ང་ཚོ་ད་ལོ་ཆ་བཞག་པ་ཡིན་ན་ཉུང་མཐའ་ལ་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་པ་ལ་བརྒྱ་ཆ་70་ཅིག་ངེས་པར་དུ་དགོས་ཡོད་རེད། ད་འདི་ང་ཚོའི་གི་Excellent Scholarship འདྲ་བོ་ཆགས་བསྡད་ཡོད། ཨ་ནི་ད་གལ་སྲིད་བརྒྱ་ཆ་70་ཁྱེད་རང་ཉེ་བའི་གཙུག་ལག་རབ་འབྱམས་པ་ལ་ངེས་པར་དུ་དགོས་ཡོད་པའི་སྒང་ལ་ང་ཚོ་ངག་རྒྱུགས་ཡང་བཏང་གི་ཡོད་རེད། ད་ས་མིག་འདི་ཨ་ནི་ས་མིག་ད་ལོའི་ཆ་ནས་ས་མིག་འདི་ལྔ་དེ་ཡོད། ལྔ་ཅིག་ཡོད་རེད། གཅིག་ང་ཚོ་ད་ལྟ་རྒྱ་གར་རང་ལ་ད་སློབ་ཡོན་འདི་gap year scholarship ད་ང་ཚོ་བོད་ཡིག་ཐོག་ནས་བར་ཤག་སློབ་ཡོན་ལབ་ནས་ཞུ་གི་ཡོད་རེད། འདི་ང་ཚོ་ད་གཙོ་བོ་ང་ཚོ་དམིགས་ཡུལ་འདི་འཛིན་གྲྭ་12་ཕྲུ་གུ་ད་ཨེམ་ཆི་གནང་འདོད་ཡོད་པ་བྱས། ཨ་ནི་འདི་ཨེམ་ཆི་གནང་དུས་ང་ཚོ་རྒྱ་གར་གྱི་གཙོ་བོ་ང་ཚོ་ལ་ཟུར་བཅད་ས་མིག་སྨན་པའི་ཟུར་བཅད་ས་མིག་དྲུག་ཡོད་རེད། ད་ལྟ་རྒྱ་གར་དབུས་གཞུང་ནས་གཅིག་བྱས། ཨ་ནི་མངའ་སྡེ་ཧི་མ་ཅལ་མངའ་སྡེ་ནས་ང་ཚོ་ལ་ས་མིག་ལྔ་གནང་ཡོད་རེད་བ། ད་ཡིན་ནའི་ས་མིག་དེ་ཚོ་གཞན་ལ་ང་ཚོ་ངེས་པར་དུ་ཕྲུ་གུ་དེ་ཚོའི་NEET དང་ད་ལྟ་རྒྱ་གར་རྒྱལ་ཡོངས་ནང་ལ་NEET དེ་ཡིག་རྒྱུགས་དེ་ངེས་པར་དུ་འཕྲོད་དགོས་ཡོད་དུས། ཨ་ནི་སྔོན་མ་ད་ ལོ་མང་པོ་གོང་ལ་ད་ལྟ་ང་ཚོའི་བོད་པའི་བོད་རིགས་ཕྲུ་གུ་མང་ཆེ་ནིཊ་དེ་ཡིག་རྒྱུགས་འཕྲོད་ཀྱི་མེད་དུས་ང་ཚོ་ས་མིག་མང་པོ་ཞིག་སྟོང་པ་ལྷག་བསྡད་ཡོད། ད་ང་ཚོ་ཟུར་བཅད་ས་མིག་ཡོད་པ་ཡིན་ནའི་ཕྲུ་གུ་གི་ཡིག་རྒྱུགས་དེ་མ་འཕྲོད་པ་ཡིན་ན་ས་མིག་མང་པོ་སྟོང་པ་ལྷག་གི་ཡོད་དུས་དམིགས་ཡུལ་འདི་ལ་གཞིགས་ནས་ནི་ང་ཚོས་ད་ལོ་བཞི་ལྔ་སྔོན་ནས་འདི་སློབ་ཡོན་འདི་ང་ཚོ་འགོ་བཙུགས་རྒྱུ་ཞིག་རེད་ཤག་འདི་གཙོ་བོ་འཛིན་རིམ་12་ཐོན་ནས་ད་སྨན་པ་རང་གནང་འདོད་ཡོད། ང་ཨིན་ཇི་ནི་ཡ་རིང་ནང་གནང་འདོད་ཡོད་ལབ་ནས་ལོ་གཅིག་རིང་ག་ཁོ་རང་ཚོ་ཀོ་ཆིང་རང་ད་སྦྱང་ཡས་ཞུ་དུས་ང་ཚོ་100000་གི་ཨ་ནི་ད་ལོ་ཆ་བཞག་པ་ཡིན་ན་སློབ་ཡོན་11་ཡོད་རེད་ཞུ་ཡས་ཡིན། དེ་ནས་ང་ཚོ་རྒྱ་གར་ནང་གི་སློབ་ཡོན་ལ་CC་ད་ལྟ་ང་ཚོ་ཡིག་སྒྱུར་གྱི་ལམ་ནས་CC་Correspondent Course Scholarship ཞུ་བ་ར། འདི་ལ་ང་ཚོས་ས་མིག་ལོ་ལྟར་75་གཅིག་ཕུལ་གྱི་ཡོད། འདི་ང་ཚོའི་གི་ས་མིག་འདི་75་དེ་ང་ཚོས་མར་འགྲེལ་བཤད་ནི་བགོ་བཤའ་རྒྱག་གཅིག་འདི་ད་ལྟ་བོད་རིགས་སློབ་གྲྭ་ནང་ལ་ང་ཚོ་བོད་པའི་དགེ་རྒན་མང་པོ་ཞིག་ཡོད་རེད་བ། ཁོ་རང་ཚོ་ད་ཉིན་ལྟར་ཉིན་ལྟར་ད་སློབ་ཁྲིད་དང་དེ་འདྲ་གནང་དགོས་ཡོད་དུས་རྒྱུན་དུ་མཐོ་སློབ་ལ་སོ་སོའི་གི་ཤེས་ཚད་ཡར་རྒྱས་གཏང་དགོས་བསམ་ནས་ཡང་ཕེབས་མ་ཐུབ་ནས་ཡང་ང་ཚོ་ཡིག་སྒྱུར་གྱི་ལམ་ནས་ཡང་ཤེས་ཚད་ཡར་རྒྱས་གཏང་དགོས་ཡོད་ན་ཁོ་རང་ཚོའི་ཆེད་དུ་དམིགས་བསལ་ཅིག་ཡོད་རེད། གཅིག་ཡང་ང་ཚོ་སྲི་ཞུ་བ་བོད་མི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཡིན་པ་ཡིན་ནའི་སོ་སོའི་གི་ཤེས་ཚད་འདི་ད་ཡར་རྒྱས་གཏང་དགོས་ཡོད་པ། ད་ད་ལྟ་ང་ག་རེ་ཉེ་བའི་གཙུག་ལག་རབ་འབྱམས་པའི་གི་ལག་འཁྱེར་མ་ཞིག་མེད། ད་དུང་ང་གཙུག་ལག་རབ་འབྱམས་པ་སློབ་སྦྱོང་གནང་དགོས་ཡོད་བསམ་ན་ཡང་ང་ཚོའི་ཁོ་རང་ཚོ་ཡང་ཆེད་དུ་ཡང་དེ་འདྲའི་ས་མིག་ཅིག་ཡོད། དེ་ཡང་གཅིག་ང་ཚོ་འདི་ཆེད་དུ་རང་ཡིན། ད་ལྟ་ས་ར་དང་འདི་ཚོ་ལ་ད་རིག་གནས་རབ་འབྱམས་པ་གནང་གི་ཡོད་དུས་ཡང་ང་ཚོ་BA་ད་རྒྱ་གར་གྱི་འདི་ནང་ལོགས་ལ་ཁྱེད་རང་ཚོ་འགྲོ་འདོད་ཡོད་ན་ཡང་ཁོ་རང་ཚོ་ཆེད་དུ་ཡང་ད་ལྟ་ནོར་བུ་གླིང་ག་དང་ས་ར་ལ་ཕེབས་མཁན་གྱི་སློབ་ཕྲུག་ཆེད་དུ་རང་གཅིག་གཅིག་ད་འཛིན་རིམ་12་ཐོན་ནས་ད་ཕ་མའི་གནས་སྟངས་ཞན་པོ་དབང་གིས་བཏང་གི་ཡོད་ན་ཡང་སོ་སོའི་གནས་སྟངས་ག་རེ་མང་པོ་ཅིག་ཐོན་ནས་ཡང་ང་ཚོ་མཐོ་སློབ་རྒྱུན་དུ་འགྲོ་ཐུབ་ཀྱི་མེད་པ་ཆགས། འདི་འདྲའི་གི་ང་ཚོ་ཡང་སློབ་ཕྲུག་མང་པོ་འདི་འདྲའི་ཞུ་གི་འདུག་ར། ཡང་ཁོ་རང་ཚོ་ཆེད་དུ་ཡང་འདི་འདྲའི་ས་མིག་ཅིག་ཟུར་བཀག་བཞག་ཡོད་ཞུ་ཡ་ཡིན། དེ་ད་ཤེས་རིག་ལས་ཁུངས་ཀྱི་རྒྱ་གར་གྱི་ནང་ལོགས་སློབ་ཡོན་ཆ་བཞག་པ་ན་འདི་འདྲའི་ཅིག་རེད་ར། ཨ་ནི་ད་ལོ་ཆ་བཞག་པ་ན་ང་ཚོ་ཁྱོན་བསྡོམས་ནས་སློབ་ཡོན་616་ཅིག་ཨ་ནི་ང་ཚོ་གསལ་བསྒྲགས་ཕུལ་ཡོད་ཞུ་ཡ་ཡིན། དེ་ནས་ད་ལྟ་ཤེས་རིག་ལས་ཁུངས་ཀྱི་ད་ཁྱབ་ཁོངས་འོག་ལ་ང་ཚོའི་ཕྱི་རྒྱལ་ཁག་ལ་ད་སློབ་ཡོན་ག་རེ་ག་རེ་ཆགས་བསྡད་ཡོད་ཞུ་ན། དང་པོ་དེ་ང་ཚོ་ད་ལྟ་ཨ་རིའི་བོད་མིའི་སློབ་ཡོན་ལས་གཞི་ལབ་ནས་ད་ང་ཚོ་ད་ཡོངས་གྲགས་རེད་བ། གཙོ་བོ་ང་ཚོ་ཨ་རིའི་བོད་མིའི་སློབ་ཡོན་ལས་གཞི་ཆ་བཞག་པ་ཡིན་ན་88་ནས་བྱས་ནས་ད་ང་ཚོ་ལ་ཨ་རི་གི་གཞུང་ནས་རོགས་སྐྱོར་གནང་རྒྱུ་གི་སློབ་ཡོན་ཅིག་རེད། ད་ལྟའི་ཆ་ནས་ཕྲུ་གུ་500་ལྷག་ཅིག་ད་ལས་གཞི་འདི་འོག་ནས་ཨ་ནི་ཕྱི་རྒྱལ་མཐོ་སློབ་རྩེ་ཕུད་དེ་འདྲ་ལ་སློབ་སྦྱོང་གནང་ཡའི་གོ་སྐབས་བྱུང་ཡོད་རེད་ཞུ་ཡ་ཡིན། འདི་ལོ་ལྟར་ཨ་ནི་ད་ལྟའི་ཆ་ནས་ད་ས་མིག་དྲུག་བདུན་ཅིག་ཁོ་རང་ཚོའི་གི་ཨ་ནི་སློབ་ཚན་12་ལྷག་ཅིག་ལ་ཨ་ནི་ལོ་ལྟར་ཨ་ནི་འདི་སློབ་ཡོན་འདི་གནང་གི་ཡོད་རེད་ཞུ་ཡ་ཡིན། ད་འདི་གཙོ་བོ་དང་པོ་བོད་རིགས་ཡིན་པ་ཡིན་གཅིག་མིན་གཅིག་དགོས་ཡོད་རེད། འདི་ནས་ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནས་ང་ཚོའི་སློབ་ཡོན་ག་རེ་ཞུ་བ་ཡིན་ནའི་ང་ཚོའི་ད་གཙོ་བོ་ཨ་རིའི་བོད་མིའི་སློབ་ཡོན་ལས་གཞི་ཆ་བཞག་པ་ཡིན་ན་བོད་མི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དངུལ་འབོར་བཏང་གི་ཡོད་མ་རེད། དེ་ནས་ང་ཚོའི་བརྒྱུད་ནས་ད་སློབ་ཡོན་འདི་ཁྱེད་གསལ་བསྒྲགས་དང་ཚང་མ་གནང་གི་ཡོད་དུས་ཡང་ང་ཚོའི་བོད་པའི་ཡིན་པ་ཆ་ནས་ཨ་ནི་དཔྱ་དངུལ་ལག་དེབ་དང་ད་ལྟ་རྒྱ་གར་སྐྱབས་བཅོལ་ལག་དེབ་འདི་ངེས་པར་དུ་ཚང་དགོས་ཡས་ཀྱི་ཆ་རྐྱེན་ཅིག་རེད་ཞུ་ཡ་ཡིན། ད་འདི་ལོ་ལྟར་ས་མིག་དྲུག་བདུན་ཅིག་ཨ་རི་གཞུང་ནས་གནང་གི་ཡོད་རེད། ཨ་ནི་ཁོ་རང་ཚོ་ཆ་བཞག་པ་ཡིན་ན་ཨ་ནི་ད་ཕྲུ་གུ་ཚང་མས་ད་འགེངས་ཤོག་བཀང་གི་རེད་བ། འདི་ནས་ད་རྩེ་ཕུད་ཅིག་རྩེ་ཕུད་30་ཅིག་ཡ་ཁོ་རང་ད་རྩེ་ཕུད་འདི་གདམ་སྟངས་འདི་ད་ལྟ་ཁོ་རང་ཚོ་གི་ཨ་རིའི་བོད་མིའི་སློབ་ཡོན་ལས་གཞི་ཆ་བཞག་པ་ཡིན་ན་དོ་བདག་ལ་ངེས་པར་དུ་ལོ་4་གི་སློབ་སྦྱོང་ཅིག་ཚང་དགོས་ཡས་ཀྱི་ཆ་རྐྱེན་ཅིག་དགོས་ཡོད་རེད་བ། ཨ་ནི་འདི་ནས་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པའི་གི་ཨ་ནི་བརྒྱ་ཆ་གཞི་བཟུང་ཨ་ནི་ཕྲུ་གུ་རྩེ་ཕུད་ཅིག་གདམ་གྱི་ཡོད་རེད། དེ་ནས་ཁོ་རང་ཚོ་ཆེད་དུ་ད་ལྟ་བོད་ཡིག་གི་ཤེས་ཚད་ཀྱི་ཡིག་ཚད་ཅིག་ཡིན་གཅིག་མིན་གཅིག་བཏང་དགོས་རེད། ཁོ་རང་ཚོ་ཚང་མ། འདི་ལ་ཡང་ཁོ་རང་ཚོའི་གི་རྒྱུགས་སྤྲོད་ཀྱི་བརྒྱ་ཆ་དེ་ངེས་པར་དུ་ལེན་དགོས་རེད། དེ་ནས་ད་ལྟ་TOEFL ITP་ལབ་ཀྱི་རེད། ད་འདི་TOEFL་གི་paper base ཅིག་རེད། དེ་ཡིན་གཅིག་མིན་གཅིག་བཏང་དགོས་རེད། ཨ་ནི་ད་ལྟ་བོད་ཡིག་གི་ཤེས་ཚད་འདི་དང་TOEFL་འདི་རྒྱུགས་སྤྲོད་དགོས་པའི་སྒང་ལ་ཨ་ནི་ཁོ་རང་ཚོའི་གི་UG་འདི་ཨ་ནི་སུ་ཐོབ་པ་ཡིན་ན་30་འདི་བདམས་ནས་ཨ་ནི་ད་ལྟ་ཨ་རིའི་ཨེམ་བྷ་སི་བརྒྱུད་ད་ང་ཚོ་ལྡི་ལི་ལ་ཡོད་པའི་ཨ་རིའི་གཞུང་ཚབ་ཀྱི་གནད་ཡོད་མི་སྣ་བྱས། ཨ་ནི་ད་ལྟ་ད་ག་སློབ་ཡོན་ད་ག་ནས་ཕེབས་པའི་སློབ་ཕྲུག་ཟུར་པ་ད་ཅིག་བྱས། དེ་ནས་ཤེས་རིག་དྲུང་ཆེ་བྱས་ནས་ཨ་ནི་ངག་བརྒྱུད་ཀྱི་ལས་རིམ་འདི་བང་ཁྲིད་དེ་ཡོད་རེད། ཨ་ནི་ཁོ་ན་འདི་ནས་ཨ་ནི་ས་མིག་དྲུག་བདུན་ཅིག་ཨ་ནི་བཏོན་ནས་ཨ་ནི་ཕྲུ་གུ་དྲུག་བདུན་ཅིག་བདམས་ཀྱི་ཡོད་རེད་ཞུ་ཡ་ཡིན། འདི་ནས་ང་ཚོ་ཕྱི་རྒྱལ་གྱི་སློབ་ཡོན་ཆ་བཞག་པ་ཡིན་ན་ད་ལྟ་ཉི་ཧོང་ལ་Chiba Institute of Technology་འདི་ད་ང་ཚོ་2017་ནས་ད་ང་ཚོ་ཕ་གི་ད་གཙོ་བོ་འདི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རང་རེད། སྐྱབས་མགོན་རིན་པོ་ཆེ་ཕར་ཕེབས་ནས་ཨ་ནི་ཕ་གི་Institute of Chiba་རང་ལ་ཕེབས་ནས་ཨ་ནི་འདི་འདྲའི་བཀའ་མོལ་བྱུང་ནས་ང་ཚོ་སློབ་ཡོན་འདི་འདྲའི་འདི་རག་རྒྱུ་ཅིག་རེད་ཤག་ཞུ་ཡ་ཡིན། འདི་ཆ་བཞག་པ་ཡིན་ན་2017་ནས་ལོ་ལྟར་ཨ་ནི་ཕྲུ་གུ་གཉིས་གསུམ་ཅིག་ཁོ་རང་ཚོའི་གི་དེ་ད་འདི་ཡང་གཙུག་ལག་རབ་འབྱམས་པའི་གི་སློབ་ཡོན་རང་རེད། Master Program་རང་རེད། ཨ་ནི་ ལོ་ལྟར་ཁོང་ཚོས་ཀྱི་ཕྲུ་གུ་གཉིས་གསུམ་ཅིག་གི་ས་མིག་ཅིག་ཕུལ་གྱི་འདུག་ཞུ་ཡ་ཡིན། དེ་ནས་ད་སློབ་ཕྲུག་ཆེད་དུ་ད་ཕྱི་རྒྱལ་ལ་ད་ང་ཚོ་ག་སློབ་གྲྭ་ཆེད་དུ་ཡིན་ན་ད་United World College ལབ་ཀྱི་འདུག་བ། United World College དེ་ལོ་ལྟར་ང་ཚོ་སློབ་ཡོན་ལ་ས་མིག་དེ་གཏན་འབེབས་ཅི་ཡང་ཡོད་མ་རེད། ང་ཚོའི་གི་ད་ཕ་ནས་ང་ཚོ་ད་ད་ལྟ་UWC་གི་ད་རྒྱ་གར་གྱི་རྒྱལ་ཡོངས་ཀྱི་ད་ལས་ཁུངས་འདི་ཨ་མ་འདི་མུམ་བའི་ལ་ཆགས་བསྡད་ཀྱི་འདུག་བ། མུམ་བའི་གི་ག་དུས་ང་ཚོ་ལ་འབྲེལ་བ་བྱས་ནས་ད་ད་ལན་གསལ་བསྒྲགས་བཏང་ན་དུས་ཚོད་ད་ག་ཏག་ཏག་འགྲིག་གི་འདུག་ལབ་ན་གསལ་བསྒྲགས་འདི་ང་ཚོའི་བརྒྱུད་ནས་འགྲོ་གི་ཡོད་རེད། གཙོ་བོ་གསལ་བསྒྲགས་འདི་ཤེས་རིག་ལས་ཁུངས་བརྒྱུད་ནས་འགྲོ་ཡ་གཙོ་བོ་འདི་ཤེས་རིག་ལས་ཁུངས་ད་ཡིན་དུས་བོད་མི་ཡོད་དོ་ཆོག་པ་ལ་ང་ཚོའི་གི་ལྟ་ཡ་འདི་ང་ཚོའི་ལས་འགན་ཡིན་དུས་ང་ཚོའི་སློབ་གྲྭ་ཚང་མ་ལ་བོད་མི་ད་བོད་རིགས་ཕྲུ་གུ་ཚང་མས་ཀྱི་གོ་སྐབས་བཞེས་ཐུབ་ཡས་ཀྱི་ང་ཚོའི་སློབ་གྲྭ་ཁག་དང་ས་གནས་འགོ་འཛིན་ཚང་མ་ལ་འདི་གསལ་བསྒྲགས་འདི་བཏང་། ཨ་ནི་ད་ལོ་ཆ་བཞག་པ་ན་ཉེ་ཆར་རང་ང་ཚོ་ཕྲུ་གུ་ལྔ་ཅིག་འདེམས་ཐོན་བྱུང་ཡོད་རེད་བ། ཨ་ནི་ད་ལོ་ཆ་བཞག་ན་ཕྲུ་གུ་87གྱི་སྙན་ཞུ་གན་རྒྱ་བྱུང་སོང་བ། འཛིན་གྲྭ་གཙོ་བོ་འདི་འདི་རེད། འཛིན་གྲྭ་11 12། ད་ལྟ་United World College ལབ་ན་ད་སློབ་གྲྭ་འཛམ་གླིང་ནང་ནས་རྩེ་ཕུད་ཅིག་གི་གྲས་ལ་བརྩི་གི་འདུག་བ། འདི་སློབ་གྲྭ་ད་འཛམ་གླིང་ཡུལ་གྲུ་གང་ས་སློབ་གྲྭ་ཁག་18ཅིག་འདུག་རེད་བ། ཨ་ནི་ད་ལོ་ཕྲུ་གུ་ད་ལོ་ན་ནིང་ལོ་ང་ཚོ་སྤྱི་ཟླ་11ལ་འདི་གསལ་བསྒྲགས་བྱས་རེད། ཨ་ནི་དེ་དུས་ད་སློབ་གྲྭ་ཁག་མང་པོ་ཅིག་ནས་ཕྲུ་གུ་87གྱི་གཙོ་བོ་ད་ལོ་ང་ཚོ་ཉུང་ང་འདྲ་བོ་ཆགས་བསྡད་ཡོད། གསལ་བསྒྲགས་རྒྱག་མཁན་གང་ཡིན་ཟེར་ན་ད་ནད་ཡམས་འདི་རྐྱེན་པས་ད་ཕྲུ་གུ་ཡིན་ནའི་ག་རེ་འགེངས་ཤོག་སྐྱེལ་མཁན་འདི་ཉུང་ང་འདུག་ལོ་ལྟར་བཞིན་པ་ང་ཚོ་ཕྲུ་གུ་100ལྷག་ཙམ་ཅིག་བརྒལ་གྱི་འདུག་རེད་བ། ཨ་ནི་ཕྲུ་གུ་87གྱི་ད་ཁོ་རང་ཚོ་གི་ད་རྩོམ་བྲིས་དང་དེ་འདྲའི་མང་པོ་ཞིག་ཡོད་རེད། ད་དེ་གཏན་འབེབས་དེ་ཕ་གིའི་ད་ལྟ་མུམ་བའི་གི་རྒྱ་གར་རྒྱལ་ཡོངས་ཀྱི་ལས་ཁུངས་ཨ་མ་ནས་ང་ཚོ་ལ་འབྱོར་བ་དང་ང་ཚོ་གསལ་བསྒྲགས་དང་དུས་ཚོད་ཅིག་དུས་བཀག་ཅིག་སྤྲད། ཨ་ནི་དེ་ནས་ཚང་མ་ཡར་ཞུ་དུས་ང་ཚོའི་ལས་ཁུངས་ངོས་ནས་ཨ་ནི་དེ་ཚང་མ་ཡར་བསྡུས་ནས་ཨ་ནི་ཏག་ཏག་ཅིག་བཟོས་ནས་ཨ་ནི་མར་རྒྱ་གར་ཕ་གིའི་མུམ་བའི་ཨོ་ཕིས་ལ་ཕུལ། ཨ་ནི་ཁོ་རང་ཚོས་ཀྱི་ཟླ་བ་གསུམ་འགོར་གྱི་འདུག་རེད་བ། ད་དེ་ཁོ་ཚོས་ཀྱི་ཕྲུ་གུ་འདི་བྱེད་ཀྱི་འདུག་བ། ད་དེ་ནས་ཁོ་རང་ཚོས་ཀྱི་ཡག་ཤོས་རྩེ་ཕུད་ད་ལོ་ཆ་བཞག་པ་ན་ཕྲུ་གུ་12ཅིག་རྩེ་ཕུད་ཅིག་ཡར་བདམས་ནས་འདི་ནས་ངག་རྒྱུགས་དང་ཚང་མ་ཁོ་རང་ཚོ་རང་གིས་བྱེད་ཀྱི་རེད། འདི་ལ་ད་ཕྲུ་གུ་འདེམས་ཕྱོགས་ཐད་ལ་ཤེས་རིག་ལས་ཁུངས་ནས་ཐེ་བྱུས་ཅི་ཡང་ཡོད་མ་རེད་ཞུ་ཡ་ཡིན་རེད་བ། ད་ལོ་ཆ་བཞག་པ་ན་ཁོ་རང་ཚོས་ཀྱི་ཕྲུ་གུ་12ཅིག་ང་ཚོ་དྲ་ཐོག་བརྒྱུད་ནས་ངག་རྒྱུགས་ཀྱི་འདི་ལེན་ཟེར་བ། ད་ལྟའི་ཆ་ནས་ཕྲུ་གུ་ལྔ་ཅིག་འདེམས་ཐོན་བྱུང་ཡོད་རེད་ཞུ་ཡ་ཡིན། ད་འདི་ཐོག་འདི་སློབ་ཡོན་འདི་ཆ་བཞག་ན་ངས་དངོས་གནས་དཔེ་ཡག་པོ་རོ་ཞིག་མཐོང་སོང་། འཛིན་གྲྭ་10པ 11་ཕ་གིའི་ད་སློབ་གྲྭ་རྩེ་ཕུད་ཅིག་ལ་འགྲོ་ཡ་ར། འདི་ནས་ད་འདི་IB་གི་སློབ་གྲྭ་ཅིག་ཡིན་དུས་མཐོ་སློབ་ཡང་མུ་མཐུད་ནས་ད་ལྟ་ང་ཚོའི་ཕྲུ་གུ་རྙིང་པ་ཚང་མ་ད་ལྟའི་ཆ་ནས་མཐོ་སློབ་ཨ་རི་འདུག་བ་ལ་སློབ་སྦྱོང་གནང་བཞིན་པ་ཞིག་རེད། འདི་ཡང་སློབ་ཡོན་ཆ་ཚང་རག་ནས་སློབ་ཡོན་འདི་གི་ལས་གཞི་ཅིག་རེད་ཤག་འདི་དངོས་གནས་བོད་པའི་ཕྲུ་གུ་ལ་དངོས་གནས་དཔེ་ངས་འདི་གོ་སྐབས་བཟང་པོ་ཞིག་མཐོང་སོང་ར། གང་ཡིན་ཟེར་ན་United World College ལ་སུ་དོ་བདག་ངོས་ནས་ད་དངུལ་ཕུལ་ནས་འགྲོ་ཡས་ད་ང་ཚོ་ད་ཕ་རེ་ཕ་རྒན་ཡིན་ས་རེད། ལོ་ལ་འབུམ་30་འདི་འདྲའི་གི་སློབ་གྲྭ་འདི་འདྲ་རེད་འདུག་བ། འདི་ད་ལྟའི་ཆ་ནས་ང་ཚོ་སློབ་ཡོན་ལྔ་ཅིག་རག་སོང་ར། ན་ནིང་ལོ་ཆ་བཞག་ན་ཕྲུ་གུ་བཞི་བྱས། འདིའི་སྔོན་ནས་ཕྲུ་གུ་བདུན། ད་ས་མིག་དེ་གཏན་འབེབས་ཅི་ཡང་མི་འདུག་ཁོ་རང་ཚོའི་རོགས་ཚོགས་ག་འདྲའི་རག་མ་རག་ད་ག་ཚོད་མང་མང་འདི་འདྲའི་གི་ཁྱད་པར་ཞིག་རེད་ཤག་དེ་ནས་ད་ཕྱི་རྒྱལ་སློབ་ཡོན་ད་ལྟ་སློབ་ཕྲུག་ཆེད་དུ་Wasatch Scholarship འདི་ཨ་རི་ལ་ཡོད་རེད། འདི་ང་ཚོ་ལོ་ལྟར་ད་ལོ་བཞི་ཞིག་བར་མཚམས་ལ་རེ་རེ་སླེབས་ཀྱི་འདུག་ར། ད་ལྟའི་ཆ་ནས་ན་ནིང་ད་97ལ་དེ་སློབ་ཡོན་དེ་འགོ་འཛུགས་གནང་རྒྱུ་ཞིག་རེད་ཤག་ར་བ། ད་ལྟ་ང་ཚོ་ཕྲུ་གུ་གཉིས་ད་ལྟ་སློབ་སྦྱོང་མུ་མཐུད་ནས་གནང་བཞིན་པ་ཡིན། ཁོ་རང་ཚོ་ཐོན་པ་དང་ཁོ་རང་ཚོ་ཡང་ང་ཚོ་ལས་ཁུངས་ཀྱི་ཕར་འབྲེལ་བ་བྱས་ནས་ད་ང་ཚོ་ཕྲུ་གུ་དེ་དེ་ཉིད་འཛིན་གྲྭ་12ཐོན་གྱི་ཡོད། ཁྱེད་རང་ཚོ་སློབ་ཡོན་དེ་ང་ཚོ་ག་འདྲས་བྱེད་ཀྱི་རེད། ཁོ་རང་ཚོ་ཕ་གིའི་སློབ་ཡོན་ཡོད་གལ་སྲིད་གསུང་བ་ཡིན་ན་ང་ཚོས་དེ་ནས་གསལ་བསྒྲགས་ཅིག་མར་བཏང་གི་ཡོད་ཞུ་ཡ་ཡིན། དེ་ནས་ད་ཤེས་རིག་ལས་ཁུངས་ཀྱི་ད་སློབ་ཡོན་ལབ་ན་ད་མ་འདྲ་བ་གཉིས་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ང་ཚོའི་ཚན་པ་ངོས་ནས་ཡང་དེ་འདྲས་ཅིག་ད་ཡང་ཤེས་རིག་ལས་ཁུངས་ཀྱི་བྱ་དགའ་ཞིག་ཡོད་རེད་བ། འདི་ཡང་ང་ཚོ་ད་ལྟ་སྲིད་སྐྱོང་གི་སློབ་ཡོན་བྱ་དགའ་ཞིག་ཞུ་གི་འདུག་བ། ད་ལྟ་འཛིན་རིམ་12ཐོན་པ་བྱས་95ལེན་པ་ཡིན་ན་ང་ཚོ་95སྒང་ལ་བོད་ཡིག་ངེས་པར་དུ་75ལེན་དགོས་རེད་བ། ཁོ་རང་ཆེད་དུ་ང་ཚོའི་སློབ་ཡོན་འདི་འབུམ་གཅིག་ཅིག་ཕུལ་གྱི་ཡོད་རེད། ད་འདི་དམིགས་བསལ་རེད། ད་ང་ཚོའི་ཕྲུ་གུ་ལ་ད་ཕྲུ་གུ་གཞན་པ་ལ་མ་འོངས་པ་མིག་དཔེ་བསྟན་ཡས་ཆེད་དུ་འཛིན་རིམ་12ཕྲུ་གུ་ཆེད་དུ་སློབ་ཡོན་འདི་ཡོད་ཞུ་ཡས་ཡིན། དེ་ནས་བྱ་དགའ་ནང་ལ་ང་ཚོ་དགའ་ལྡན་ཕོ་བྲང་གི་བྱ་དགའ་ལབ་ཡས་ཅིག་ཡོད་རེད་བ། འདི་ང་ཚོ་ད་འཛིན་རིམ་12ཀྱི་ད་སི་ཊི་རིམ་གསུམ་ཡོད་རེད་བ། ང་ཚོ་Arts, Commerce, Science ལས་ཁོ་རང་ཚོའི་རྩེ་ཕུད་གསུམ་འདི་ལ་ང་ཚོའི་གི་ཕྱག་དངུལ་ཐོག་ནས་ལེགས་གསོལ་བྱ་དགའ་ཨང་ཀི་དང་པོ་ལ་20000། དེ་ནས་15 ཁྲི་1་བྱས་ནས་ང་ཚོ་ཕྲུ་གུ་རྩེ་ཕུད་གསུམ་འདི་ལ་ཕུལ་གྱི་ཡོད་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོའི་གི་བྱ་དགའ་ནང་ལོགས་གཅིག་འདི་རེད། ད་ལྟ་ང་ཚོ་PhD་ལ་ང་ཚོའི་ཡང་གཟེངས་བསྟོད་ཀྱི་བྱས་ནས་ཐི་སིས་ཡ་PhD་གནང་ག་ཐི་སིས་ཚར་མགྱོགས་ཅིག་ལ་ང་ཚོའི་ལོ་ལྟར་2020་20་གི་ད་དངུལ་ཐོག་ནས་བྱ་དགའ་ཅིག་ཕུལ་བསྡད་ཡོད་རེད་ཞུ་ཡས་ཡིན། ལགས་ལགས། ཨ་ནི་དེ་ངས་གཅིག་གི་ཟུར་བཅད་ས་མིག་འདི་གཅིག་བིག་ཅིག་འགྲེལ་བཤད་བརྒྱབ་ན་བསམ་སོང་ར། ཟུར་བཅད་ས་མིག་འདི་ད་ལྟ་ང་ཚོ་རྒྱ་གར་ད་དབུས་དང་མངའ་སྡེ་གཞུང་ནས་ང་ཚོ་ལ་ཁྱོན་བསྡོམས་ས་མིག་23ཅིག་ང་ཚོ་བོད་རིགས་ཕྲུ་གུ་རང་ཆེད་དུ་ན་ད་ལོ་ལྟར་ཡོད་རེད་བ། འདི་ནང་ལོགས་ལ་ད་ལྟ་ང་རྒྱ་གར་དབུས་གཞུང་ནས་ས་མིག་གཅིག་ཨེམ་ཆི་ས་མིག་གཅིག་ད་འདི་ད་ལོ་བཞིའི་སྔོན་ལོ་བཞིའི་བར་དུ་ད་ལྟ་བར་དུ་ཨག་ར་རང་ལ་བཏང་གི་འདུག་ཁོང་ཚོས་Sarojini Naidu College Medical College ལ། འདི་ཡང་ང་ཚོ་CDSA དང་སམ་བྷོ་ཊ་ཕྲུ་གུ་ཆེད་དུ་རང་རེད་ཤག་ཁོ་རང་ཚོ་རང་གི་ད་འདི་རེད། སྒྲིག་གཞི་རང་རེད་རེད་བ། ཁོ་རང་ཚོ་རང་ཆེད་དུ་རང་རེད། འདི་ནས་ས་མིག་ལྔ་ཅིག་ང་ཚོ་མངའ་སྡེ་གཞུང་གིས་གནང་ཡོད་ར། འདི་ང་ཚོ་བོད་པ་བྱིངས་ལ་རེད། ད་འདི་ཡང་འདི་རེད། ད་སོ་སོའི་གི་འདི་ཆ་ཤས་ལེན་ཆེད་དུ་NEET གི་ཡིག་ཚད་འདི་ངེས་པར་དུ་བཏང་དགོས་རེད། NEET སུ་མཐོ་ཤོས་ཡིན་ན་ང་ཚོས་འདི་ཕུལ་གྱི་ཡོད་ཞུ་ཡ་ཡིན། ཨ་ནི་གཅིག་ང་ཚོ་ང་དེ་རིང་གི་ལས་རིམ་འདི་བརྒྱུད་ནས་འདི་གཅིག་ཞུ་ན་བསམ་སོང་། ང་ཚོ་ད་ན་ནིང་ལོ་ནས་ཕྱིན་ནས་ང་ཚོ་ན་མཉམ་རྒྱུས་སྟོན་གྱི་ལས་གཞི་ལས་གཅིག་ང་ཚོའི་གི་ད་གཙོ་བོ་ལས་གཞི་ཆུང་ཆུང་རེད་དེ། ཡིན་ནའི་ཕྲུ་གུ་ལ་ད་གལ་སྲིད་འདི་ནང་ལ་ཁྱེད་རང་གིས་མཉམ་ཞུགས་གནང་བ་ཡིན་ན་ཐུགས་ཕན་ཡག་པོ་གསོས་ཀྱི་རེད་བསམ་གྱི་འདུག་འདི་ང་ཚོ་ད་ཕྱི་རྒྱལ་ཁག་ཏུ་བ་ད་སྔོན་མ་ནས་ཡོད་ས་རེད། སློབ་གྲྭ་ཁག་ནང་peer mentoring ལབ་ནས་ང་ཚོའི་གི་གཙོ་བོ་འདི་རེད། ད་ཤེས་རིག་ཁྱབ་ཁོངས་འོག་ལ་ད་ཕྲུ་གུ་ད་78ནས་ཕྱིན་ནས་ད་སློབ་ཡོན་འདི་འདྲས་ད་འདི་འགོ་བཙུགས་ནས་ཕྱིན་ནས་ཕྲུ་གུ་མང་པོ་ཞེ་པོ་ཅིག་ཐོན་ཡོད་རེད་བ། ཨ་ནི་ད་ད་ལྟའི་ཆ་ནས་ཕྲུ་གུ་གསར་པ་ད་སོ་སོ་མཐོ་སློབ་ལ་སྐྱོད་འདོད་ཡོད་པ་བྱས། ད་ཕྲུ་གུ་ཁྱེད་རང་གི་མཐོ་སློབ་ད་ད་ལྟའི་ད་སོ་སོའི་བང་སྒྲིག་ཚར་ཡོད་དུས་སློབ་ཚན་ག་རེ་བྱེད་དགོས་ཡོད། མཐོ་སློབ་ག་པར་སྐྱོད་དགོས་ཡོད་མེད། ཡིན་ནའི་ཐོལ་རྒྱག་སོ་སོ་ཕ་གི་གསར་པ་ཞིག་འགྲོ་དུས་ཁ་སྐྱེངས་པོ་ད་ང་ཚོ་བོད་པའི་སྤྱི་ཚོགས་ཤིག་ནང་ལ་འཚར་ལོངས་བྱས་ནས་སླེབས་རེད་བ། འཛིན་རིམ་བོད་པ་རྐྱང་རྐྱང་ཞིག་ཐོལ་རྒྱག་ཕ་གི་རྒྱ་གར་སྤྱི་ཚོགས་ཤིག་ནང་ལ་ཡོད་དུས་ཁྱེད་རང་ཅིག་ངོ་ཤེས་པ་ཞུ་ན་ཅིག་སྟབས་བདེ་ད་ཡང་མཐོ་སློབ་འདི་ན་སློབ་ཚན་འདི་ག་འདྲས་ཁྲིད་ཀྱི་ཡོད་མེད་ཀྱི་ད་སོ་སོ་སོའི་གི་ད་ལོ་རིམ་ལོ་གཅིག་པ་འདྲ་བོ་ཆགས་བསྡད་ཡོད་ར། peer mentoring འདི་ང་ཚོའི་གི་ཡ་གལ་སྲིད་ང་ཚོ་ལ་འབྲེལ་བ་བྱེད་ཡོད་ན་ང་ཚོའི་གི་ད་ཤེས་རིག་ལས་ཁུངས་ཀྱི་ཟམ་པ་མ་སོ་ནས་དེ་བྱེད་རྒྱག་ནས་ཕར་ཚུར་ཡང་ང་ཚོའི་མཐུད་ཡས་ཀྱི་ལས་གཞི་གཅིག་ང་ཚོ་འདི་ཡོད་ཞུ་ཡས་ཡིན། གཙོ་བོ་ད་ད་ལྟ་འཛིན་རིམ་12ཆ་བཞག་པ་ཡིན་ན་ད་ཐོན་ལ་ཉེ་བ་རེད། ད་ཡིག་རྒྱུགས་ཀྱི་འགྲིམ་འགྲུལ་ཐོན་པ་དང་མང་ཆེ་དེ་མཐོ་སློབ་ལ་ཕེབས་ཀྱི་ཡོད་ཙང་། འདི་ཡང་ལས་གཞི་འདི་ལ་མཉམ་ཞུགས་གནང་བ་ཡིན་ན་ཡང་ང་ཚོའི་གི་འདི་གི་མཐུན་འགྱུར་འདི་སྦྱར་གྱི་ཡོད། ད་གཙོ་བོ་ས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 ོ་ལོ་མཉམ་ཡིན་དུས་ཡང་ཏིས་ཅིག་སྟབས་བདེ་ཡོད་རེད་བསམ་ནས་ང་ཚོས་འདི་ལས་གཞི་ཆུང་ཆུང་འདི་ད་ལོ་ཆ་བཞག་ན་ནིང་ལོ་ནས་ང་ཚོ་འགོ་བཙུགས་ཀྱི་ཡོད་ཞུ་ཡས་ཡིན། ལགས་འོང་ལགས། ད་ག་རང་ཡིན། ཐུགས་རྗེ་གནང་།